ཕུན་ཚོགས། ཡ་མན་ཇི་ཡི་རེད། ཨ་མ་མན་ཇི་ཡི་རེད། ཐོད་པ་གཏུག་དོ། ཐོད་པ་གཏུག་མེད། ཐོད་པ་གཏུག་དོ། ཨ་ཐོད་པ་གོང་ཆེན་པོ་རེད། ཨ་ལ། སོང་བ་དེ་རིང་བཀྲ་ཤིས་ཉི་མ། སོང་བ་སྤུན་ཟླ་ལྷན་འཛོམས་ཤོག་ལ་ནི་སོང་ཡེ། སྤུན་ཟླ་ལྷན་འཛོམས་ཤོག་དུས་གཞན་དང་མི་འདྲ་རེད། རང་རང་སོ་སོའི་ལས་དབང་གཞན་དང་མི་འདྲ་རེད། རང་རང་སོ་སོའི་ལས་དབང་གཞན་དང་མི་འདྲ་རེད། བཀའ་དྲིན་ཆེ། རྣམ་པ་ལྷན་རྒྱས་ཁམས་བཟང་། ང་ནི་ཁམས་པའི་བུ་མོ་བཀྲ་ཤིས་ཆོས་སྒྲོན་ཡིན། ང་ནི་ཚེ་རིང་ལྷ་མོ་ཡིན། ལགས་སོ་གྲོགས་པོ་རྣམ་པ། དེ་ནས་ང་གཉིས་གཉིས་ཡིན་ན་དུས་ཚོད་ཡུན་རིང་པོ་བྱས་ལྷ་སའི་ཁྲོམ་གཟིགས་ཁང་ལ་ཡར་སླེབས་མ་སོང་ཨ་གྲོགས་པོ་རྣམ་པ། དེ་ནས་ད་ད་རེས་ལྷ་སའི་ཁྲོམ་གཟིགས་ཁང་ལ་ཡིན་ན་ང་ཚོ་བོད་མདོ་དབུས་ཁམས་གསུམ་གྱི་ཚོང་པ་མང་པོ་ཞིག་སླེབས་འདུག་ཨ། དེ་ནས་ཁོང་རྣམ་པ་ཚོ་ལ་བོད་ཀྱི་གཏམ་དཔེ་ཐུང་ཐུང་རེ་རེ་ད་རེས་ང་ཚོ་ཅིག་དྲི་ས་ལ་འགྲོ། དེ་ནས་ང་ཚོ་མཉམ་དུ་ཅིག་འགྲོ་ཨ་རེད། ཨོ་རེད། རེད། མི་གི་བཟང་ངན་འགྲོས་ནས་ཤེས། རྟ་གི་བཟང་ངན་རྒྱུག་ནས་ཤེས། ཁྱོད་ཕོ་ལགས་སོ། བཀའ་དྲིན་ཆེ། དཔེ་ཡག་པོ་སོང་ས་ཚེ་རིང་ཨ། ངོ་མ་མགོ་ཡར་འཛུགས་དུས་ག་ནས་རྟེན་འབྲེལ་སྤྲང་མོ་འདྲེ་ཞུ་གོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ། ཚོང་ཅི་འདྲ་འདུག་བུ། ཚོང་ད་རྫིས་རྫིས་རེད། ལགས་སོ་ལགས་སོ། དེ་ནས་ཁྱེད་རང་གི་ད་རེས་དེ་དང་བསྟུན་ནས་ང་ལ་བོད་ཀྱི་གཏམ་དཔེ་ཐུང་ཐུང་ཅིག་བཤད་རོགས་བྱས་ན་འགྲིག་ས་རེད་ལ། ད་གཏམ་དཔེ་སྤྲང་མོ་ཧ་གོ་མ། ལགས་སོ་ལགས་སོ། ཆུ་ཚོད་པའི་གི་སྣོད་འོག་ནས་གཏམ་ཚོད་པའི་གི་སྣོད་མེད་ཟེར། ལགས་སོ་ལགས་སོ། གནམ་ངོ་ཐུག་གྲབས་མེད་དེ་སྒུར་སྒུར་སྒུར། ས་མཐོན་པོ་ཐུག་གྲབས་མེད་དེ་ཟུན་ཟུན་ཟུན་འགྲོ་གི་རེད། ལགས་སོ་ལགས་སོ། དེ་ཡག་མོ་ཡོད་རེད། སྤྱི་ཚོགས་ཐོག་ལ་ས་ག་ན་སོང་ནས་དེ་ཡག་པོ་རེད། ཡག་པོ་དཔེ་མ་སྲིད་པ་གི་གསུངས་སོང་ལ། ཡ་ཡ་ཡ། ནི་བཀའ་དྲིན་ཆེ། གཏམ་དཔེ་ཞིག་མི་ཤེས། ཨ་ཡི། ང་ནི་ཤེས་མི་ཤེས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རེས་ངོ་མ་ང་ཚོ་བོད་ཀྱི་ཕོ་གསར་དེ་ཚོ་ང་ཚོའི་ཁོ་ཚོའི་སྐྱོན་ཆོག་རེད་འདུག་ཟེར། བོད་ཀྱི་གཏམ་དཔེ་ཐུང་ཐུང་ཅིག་བཤད་རོགས་བྱས་ན་འགྲིག་ས་ཨ་རེད། རེད་རེད། ལགས་སོ། ཁ་སྐད་ཆོས་ཀྱི་ལྦུ་བ། ལག་ལེན་གསེར་གྱི་ཐིགས་པ་ཟེར་རེད། ལགས་སོ་ལགས་སོ་ལགས། ཁ་ཤེས་པའི་ནང་གི་ལག་ལེན་དེ་འདྲ་ཞིག་དགོས་ལེན་ཟེར་རེད། ཨོ་ལགས་སོ། བཀའ་དྲིན་ཆེ། ཨ་བོ། ལགས་སོ་བཀའ་དྲིན་ཆེ་ཨ། ད་འོང་བཤད་རྒྱུ་ཨེ་ཡོད། དེ་འདྲའི་གསེར་ས་ལ་འོང་ན་འོད་ནམ་མཁའ་འོད་ཟེར་རེད། འོ་རེད། དེ་འདྲ་རེད། ལགས་སོ་ལགས་སོ། ད་ངོ་མ་དཔེ་ཡག་པོ་གསུངས་སོང་། བཀའ་དྲིན་ཆེ། ཚེ་རིང་། ཨ་རྒྱས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ་མ་ལོ། དེ་ནས་མ་འཇོན་ཡུན་རིང་ཨ། ཚོང་ཅི་འདྲ་འདུག་ཚོང་རྗེས་སུ་རྗེས་སུ་རེད། ལགས་སོ། ཁྱེད་རང་ད་རེས་ཨེ་འདི་དང་བསྟུན་ནས་བོད་ཀྱི་གཏམ་དཔེ་ཐུང་ཐུང་ཅིག་ང་ལ་བཤད་རོགས་བྱས་ན་འགྲིག་ས་ཨ་རེད། ད་གཏམ་དཔེ་སྤྲང་མོ་ཅིག་བཤད་ཤེས་མ་གོ། ལགས་སོ། ཐུང་ཐུང་ཅིག་བཤད་ན་ཆོག་ཆུ་ལ་དྲི་མ་མེད་ན་དགའ། མི་ལ་གཡོ་སྒྱུ་མེད་ན་དགའ། ཟེར་འདྲ། ཨ་མ་ང་མཁས་ཁོང་མཁས་ཆུང་ཆུང་རེད་འདྲ། བཀའ་དྲིན་ཆེ་ཨ་ཡེ། ངོ་དཔེ་ཡག་པོ་གསུངས་སོང་ཨ། འོ་ཡོད་ཚེ་རེད། ཅེ་ཁྱོད་ག་རེ། ཨ་ཡོ། བཀྲ་ཤིས། ཕུན་ཚོགས། ཡ་མན་ཇི་ཡི་རེད། ཨ་མ་མན་ཇི་ཡི་རེད། ཐོད་པ་གཏུག་དོ། ཐོད་པ་གཏུག་མེད། ཐོད་པ་གཏུག་དོ། ཨ་ཐོད་པ་གོང་ཆེན་པོ་རེད། ཨ་ལ། ཨ་རྩེད་མོ་ཡ། དེ་ནས་ཚོང་ཅི་འདྲ། ཚོང་ཡིད་བརྟན་དེ་རེད། ཡིད་བརྟན་དེ། ལགས་སོ། དུས་ཚོད་ཡུན་རིང་པོ་ཅིག་ང་གཉིས་ཐུག་མ་ཐུབ་ཨ། ཡ་ཡ་ཐུག་མ་ཐུབ་ཐུག་མ་ཐུབ། ལགས་སོ། དེ་ནས་ད་རེས། ཁྱོད་ཚོ་ཅི་རེད་འདྲ་རྫི་རེད་འདྲ་རེད་འདུག་ཚོང་སྤྲང་མོ་འཇོན་དུ་ཤོད་ས་མ་རེད། དེ་ནས་ད་རེས་དེ་དང་བསྟུན་ནས་ཁྱེད་རང་གི་ང་གི་ཤེས་མི་རྣམ་པ་ཚོ་ལ་ཡ་བོད་ཀྱི་གཏམ་དཔེ་ཡིན་ནའང་ཆོག་དང་། ཡང་མིན་ན་བྲོ་ཅིག་འཁྲབ་ནའང་ཆོག་དང་ཨ་རེད། བྲོ་འཁྲབ་ཤེས་ས་བ་འདྲ། ཨ་ལ། ཨ་ལ། དེ་ནས་གཏམ་དཔེ་ཅིག་བཤད་རོགས་གྱིས། གཏམ་དཔེ་སྣ་ཁ་གཉིས་ཡོད་རེད། རྒྱ་སྐད་ཐོག་ལ་བཤད་དགོས་རེད། བོད་སྐད་ཐོག་ལ་བཤད་དགོས་རེད། ཨོ་ད་ངས་གི་བོད་སྐད་ཅིག་བཤད། ཁྱོད་ཀྱི་དེ་རྒྱ་སྐད་ལ་བསྒྱུར་བཤད་ས་གི། ལགས་སོ་ལགས་སོ་ལགས་སོ་ལགས་སོ། གློད་གྲོད་པ་ལ་སྐྱེས། གྲོད་པས་ཆུ་གློད། 相信肚子嘛，肚子里面放水了。 哎呦我的妈！ ཡ་ཡ་ཡ་ཡ། འོ་ཅག་མི་ཤེས། དེ་བྲོ་ཅིག་བརྡུང་རོགས་གྱིས་ཡ། ད་འོ་ཅག་མི་ཤེས། བྲོ་ཅིག་བརྡུང་། བྲོ་ཅིག་བརྡུང་ཡ། བྲོ་ཅིག་བརྡུང་། ཨ་སི་གི་འདི་གོང་སི་གི་འདི་གོང་ཆེན་པོ་རེད། བྲོ་མ་ལ་ད་ང་། གོང་ག་ཚོད་གོང་རེད། ཨ་ར། ཨ་ཡ་འོ་ཅག་མི་ཤེས། དེ་ནས་ང་ཚོ་འདུས་མི་ནི་མ་ཅིག་འགྲོ་ཨ། འོ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ། ཁྱེད་རང་གིས་ང་ལ་བོད་ཀྱི་གཏམ་དཔེ་ཐུང་ཐུང་ཅིག་བཤད་རོགས་བྱས་ན་འགྲིག་ས་རེད། ཨ་འགྲིག་ས་རེད། འགྲིག་ས་རེད། ལགས་སོ། བཟའ་བཟའ་ན་མི་ཚེ་བདེ་སྐྱིད་ཡིན། བུ་བཟའ་ན་ཕ་མའི་བདེ་སྐྱིད་ཡིན། ཨའི། ད་ཁོ་ཅིག་དྲང་མོ་ཡོད་ཆ། བཀའ་དྲིན་ཆེ་ཨ། ང་ལ་བོད་ཀྱི་གཏམ་དཔེ་ཐུང་ཐུང་རེ་རེ་བཤད་རོགས་བྱས་ན། ཡ་ཡ་ཁྱོད་ངས་ཤེས་ཀྱི་མ། ཨ་ལ། ལ་མ། ཨ་ཡ་ལགས་སོ་ལགས་སོ། ཨོ་ད་དགོངས་པ་མ་ཚོམ་ཨ། ཨོ་ཡ། ལགས་སོ། ཨ་བུ་ང་གཉིས་ཨེ་ཙི་ཨ་འདྲ་དུ་ཚེ་ལ་མི་ལྟོས་དང་། ཨེ་ལ། ཨ་ངའི་གི་ཨ་ཁུ་ཆུང་བ་དེ་རེད། ཆུང་བ་ཚེ་ལ་ཡང་ཨ་བུ་ང་ལ་བོད་ཀྱི་གཏམ་དཔེ་ཐུང་ཐུང་ཅིག་བཤད་རོགས། གཏམ་དཔེ་ལ་ཅིག་ཤེས་ཀྱི་མ་ཚེ་རེད་མ། བདེན་པ་སུས་ཤེས་ཀྱི། ངས་ཅི་གཙང་ཡོང་། ངས་ཅི་ལྷག་ཡོང་། ཨ་ཡོ། ཡོ་ཡོ་ཡོ། ད་དཀའ་ལས་ཐུག་དེ་ཨ། དགོངས་པ་མ་ཚོམ། རྒྱུ་མ་ང་སྦྱང་། ཨ་ཡ་ཡག་པོ་ཅིག་སྦྱང་དེ་ང་བཤད་རོགས་གྱིས་ཨ། ལགས། ཡ་ཚེ་ལྷ་མོ། དེ་ནས་ད་ཁྱོད་ཀྱི་གཏམ་དཔེ་ཅིག་ཤོད་དོ། ལགས་སོ། ཤ་ཚ་བའི་གཏམ་ལ་སྙན་པོ་མེད། ནད་མཁྲིས་པའི་སྨན་ལ་ཞིམ་པོ་མེད། ལགས་སོ་ལགས་སོ། དཔེ་ཡག་པོ་གསུངས་སོང་། ངས་འོ་ཁྱེད་རྣམ་པ་ལ་གཏམ་དཔེ་ཅིག་ཕུལ་གྱི་ཡིན། ལག་པའི་ཕྱི་ནང་ཤ་ཡིན། མཛུབ་གུ་ལྔ་པོ་སྤུ་ཡིན། ནང་སྤུན་ཟླའི་བར་ལ་གྱོད་མི་བཟོ། ཤ་རྒྱུས་མེད་ཐོག་ལ་གྲི་མི་བཙུགས། ལགས་སོ། བཀའ་དྲིན་ཆེ། ད་ད་རེས་ཁྲོམ་གཟིགས་ཁང་གི་གཏམ་དཔེ་དཔེ་མ་སྲིད་པ་གི་ཡག་པོ་བྱུང་སོང་ཨ། གྲོགས་པོ་རྣམ་པ། དེ་ནས་དུས་དང་རྣམ་པ་ཀུན་ཏུ་ང་རང་ལ་རྒྱབ་སྐྱོར་དང་ཡིད་ཆེས་གནང་མཁན་གི་བོད་མདོ་དབུས་ཁམས་གསུམ་གི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཡ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ཚང་མ་བཀའ་དྲིན་ཆེ། 记得点赞关注哦。 ཨ་ཅག་རྣམ་པ་ཚོ། ད་ཚེ་རིང་ལྷ་མོ་གུང་རུ་ཅ་ལག་ལེན་ག་ཆེད་ཡར་ཡོང་པའི་བརྙན་ཐུང་ཅིག་བཞག་ཡིན་ད། ད་དེ་ང་ཚོ་གི་བཀྲ་ཤིས་ཆོས་སྒྲོན་བརྙན་ཐུང་རྐྱང་རྐྱང་བཟོ་གི་རེད་ད། བཟོ་རོགས་བྱེད་ཟེར་མཁན་མང་དག་ཆེ་ལྟོས་ཨ། དེ་དཀའ་ལས་ཀྱི་ཤི་འགྲོ་བྱེད། ཨའི་ད་བྱུ་རུ་བཤད་ན་ཉོས་སོང་བ་ངོ་འདྲི་གསར་པ། རེད་དེ་ཁོ་རང་མི་རྒྱ་མི་དེ་ག་བཀྲ་ཤིས་ཁ་གཡང་ག་འདྲ་འབོད་དགོས་མིན་ཧ་གོ་མ་སོང་། ད་ལྟོས་ད་དེ་བཀྲ་ཤིས་ཆོས་སྒྲོན་ཡང་དེ་གའི་བརྙན་ཐུང་དེ་གའི་དེ་ངུ་འགྲོ་བྱེད་བྱེད་བསྡད་ཤག་ད་ཁ་དྲོ་ཚད་རེ་རྒྱ་ཡོད་ཁོ་རེ་ཨ་ཡོ། ད་རྫུས་ཀྱི་工厂ལས་སུ་ཁོ་ན་ཚོ་རྫུས་ཡག་པོ་ཞེ་པོ་ཅིག་རག་བྱུང་། ད་བཀྲ་ཤིས་ཆོས་སྒྲོན་སི་ཅང་ཉོ་གི་རེད་ལྟོས། ཨ་ཡོ། ད་ཆུ་ཚོད་3པ་དེ་ཟིན་སོང་བ་ཁོ་ན་ཚོ་གཉིས་ཀ་ད་སྐར་མ་20་རེད་ཤག 30་རེད། ང་ཚོ་གི་བཀྲ་ཤིས་ཆོས་སྒྲོན་དེ། ད་ཁྱེད་ཤི་ཤ་བི་གི། ཨ་མ་ད་ཀུན་གྱི་ང་དོ་ཉེ་པོ་འདྲ་ཤི་བི་ཕ། ཡ་ཅིག་མར་དེ་སྙིང་རྗེ་མོ་འདུག་ག་དེ་སུ་རེད། ཨ་ཅག་རྣམས་ཚོ་སྙིང་རྗེ་མོ་འདུག་ག་དེ། ཨའི་ད་ཁང་པ་དེ་མཐོང་ཙང་ཧང་སངས་བྱུང་། དེ་དངོས་གནས་ཁང་བརྩེགས་130། ཁང་བརྩེགས་ཟེར་མ་ད་ཐོག་བརྩེགས་138་ཡོད་རེད་ས། ད་དེ་ལ་མིག་གིས་ལྟ། ཡར་འགྲོ་ཡག་དང་ཕར་ཚད་རེད། མིག་གིས་ལྟ་ཕོད་ཚད་རེད་ཤག་དཔེ་ཕྱེད་ཀ་སྤྲིན་པའི་དཀྱིལ་ལ་རེད་དོ། ད་མགོ་ཅིག་སྐྲ་བཟོས་པ་ད། སྐྲ་ཡག་པོ་ཅིག་བཟོས་པ་ད། དེ་བཀྲ་ཤིས་ཆོས་སྒྲོན་དཔེ་གོ་ཆེ་དྲགས་མེད་འགྲོ། ཕྱེད་ཀ་མི་ཞིག་ཁེ་གི་ཡོད་མ་རེད། དེ་ང་ནི་ཞྭ་མོ་དེ་འདྲའི་གོན་ཡག་མི་འདུག་དཔེ་གོ་འོ་དེ་མི་ཞིག་གང་དེ་ལ་ཡང་འགོས་ནས་ཇུས་གཏོགས་ཞིག་མེད་པ་འདྲ། ད་ངའི་གྲོགས་མོ་བཀྲ་ཤིས་ཆོས་སྒྲོན་དཀའ་ལས་ཀྱིས་ཤི་སོང་དངོས་གནས་ཁུར་ལྟོས་ད། ད་འབུ་ཁོ་ག་གྲུ་ཉེ་སོ་ཞིག་དང་ངོ་གཉིས་གཉིས་པའི་ཁི་ཡ་གྲུ་ཡ། ཆུང་ཅིག་གང་གི་ལྗིད་ཁོག་ཚ་ལ་ནི། ཨ་མོ་ཞེད་སྣང་འདུག་ཨ། ཨའི། དཀའ་ལས་བྱུང་ཨ། ད་ལྟོས་ལྟོས་ད། ཤང་ཀང་དཀའ་བའི་ལས་མ་བྱས་ན་ཞིམ་པའི་ཟས་ག་ལ་རག་རེད། ད་གཉིད་ཁུག་ར་ཉིན་ལྟར་གཉིད་ཁུག་བཅུག་མ་རེད་དུས་ཨ། གཉིད་སྙིང་རྗེ་མོ་ཅིག་ཁུག་འདུག་ག་དེ། སྐྱབས་སུ་མཆི། ད་ང་ཚོ་གི་ལྷ་ས་ཡར་སླེབས་སོང་ཨ། ལས་སྐོར་ར་ཅིག་ཕྱིན། ཨ་ནི་ང་ཚོ་གི་ཨ་ཅག་རྣམ་པ་ཚོ་ཅ་ལག་འཁྱེར་རྒྱུ་དེ་ཚོ་ཡག་པོ་ཅིག་ཕར་བཟོས། ཨ་ནི་ང་ཚོ་གི་星期三ལ་ཐད་གཏོང་བྱེད་ཡ་ཡིན་ད། ཁོ་ན་ཚོ་དེ་བྱུ་རུ་དེ་ཚོ་ཡིན་ན་དངོས་གནས་སྙིང་རྗེ་མོ་ཞེ་པོ་ཅིག་འཁྱེར་ཡོད། གཡུ་བྱས་རྫུས་བྱས་མུ་ཏིག་བྱས་གང་གི་དངོས་གནས་དྲང་གནས་ཇུས་གཙང་སྤུས་གཙང་ཡག་པོ་ཅིག་འཁྱེར་ཡོད། རྣམ་པ་ལྷན་རྒྱས་ཚོ་ཁྱེད་རང་རྣམ་པ་ཚོ་ཡིད་ཆེས་མི་ཆེས་ང་ཚོས་དམ་འཛིན་བྱེད་ཤོག་ལ། བྱུ་རུ་ཡིན་ན་རྩེ་གྲ་ཅང་བཤད་དགོས་ཡ་མེད། མུ་ཏིག་ཡིན་ནའི་མུ་ཏིག་དངོས་གནས་བྱས། གསར་པ་དེ་ཚོ་ཨ་ལས་དེ་ནས་མ་བསྟན་གི་མེད། ཁོ་ན་ཚོ་གསང་བ་ཡིན་ད། ཡིན་ནའི་ལས་ཁྱེད་རང་རྣམ་པ་ཚོ་ཡིད་ཆེས་མི་ཆེས་དུས་ཚོད་དམ་འཛིན་བྱས་ཐད་གཏོང་ནང་ཡོང་རོགས་ ཕེབས་ཤོག་བཀྲ་ཤིས་བདེ་ལེགས།